བརྟན་བཞུགས་དང་སྦྲགས་ནས་ཞུ་གི་རེད། མེད་ག་སོ་རེད། པའི་གསོལ་འདེབས་སྨོན་ལམ་ཡག་པོ་ཞེ་པོ་ཞིག་བཏོན་སོང་། ད་ཨ་ད་བར་དུ་ངས་གང་ལྟར་ཅིག་ཆོལ་ཁ་གསུམ་གྱི་ཅིག་མི་རིགས་ཚང་མ་ལོག་ལ་ཡ་མི་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་སྨོན་ལམ་རྒྱག་གི་ཡོད་ལ་འབད་རྩོལ་བྱེད་ཀྱི་ཡོད། ཨེ་ནི་དེང་སང་འཛམ་གླིང་ནུབ་ཕྱོགས་དང་དེ་འདྲའི་ལས་ཅིག་གི་ནང་ཆོས་ལ་དོ་སྣང་གསར་པ་སླེབས་བསྡད་མཁན་དེ་ཚོའི་གྲས་ཀྱིས་ང་ཚེ་རིང་པོ་ཡོང་ཡག་ལ་ཅིག་གི་ད་རེ་འདུན་དང་མོས་པ་ཆེན་པོ་བྱེད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ང་རའི་ངོས་ནས་ཆ་བཞག་ན་བསྟན་པ་དང་འགྲོ་བའི་དོན་དག་ཅིག་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཡིན་ནའི་ངས་ཧུར་ཐག་པ་དང་བྱེད་ཀྱི་རེད། ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་གནས་ཆུང་གྲྭ་ཚང་གིས་ད་བརྟན་བཞུགས་གནང་བ་རེད། ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐོག་མ་དེར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རང་གི་བརྟན་བཞུགས་དེ་ཟླ་ཉིན་ནས་ད་ལྟ་གནས་ཆུང་ཆོས་སྐྱོང་བཀའ་ལུང་གཞིར་བཟུང་བྱས་རྗེས་ཨ་ནི་ད་ལོ་འགོ་སྟོན་དེ་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་གྲྭ་ཚང་ངོས་ནས་བརྟན་བཞུགས་ཕུལ་དགོས་རེད་ཟེར་བྱས་རྗེས་ཆོས་སྐྱོང་བཀའ་གནང་བ་རེད། བརྟན་བཞུགས་ཆོ་ག་དེ་ད་ལྟ་རྒྱལ་པོ་སྐུ་ལྔ་རང་གི་གནས་ཆུང་རང་གི་རྒྱལ་པོ་སྐུ་ལྔའི་གི་ཨ་ནི་སྒོ་ནས་བརྟན་བཞུགས་ཕུལ་བ་རེད། དེ་ལྟ་སྤྱིར་བཏང་རྒྱལ་པོ་སྐུ་ལྔ་དེ་རྣམ་སྐུ་ལྔའི་རྣམ་པར་གཅིག་ཏུ་མ་ངེས་པར་བྱས་རྗེས་གནས་ཆུང་དེའི་རྣམ་པ་འདྲ་མི་འདྲ་རྒྱལ་པོའི་རྣམ་པ་བློན་པོའི་རྣམ་པ་ད་ལྟ་གནས་ཆུང་ཆོས་སྐྱོང་ཁོག་ལ་ཡ་ཕེབས་བསྡད་ཡ་དེ་རྡོ་རྗེ་དྲང་བདེན་བློན་པོའི་རྣམ་པ་ཕེབས་ཡོང་གི་རེད། ཡང་སྐབས་རེ་རྒྱལ་པོའི་རྣམ་པ་དེ་རིང་གི་བརྟན་བཞུགས་ཕུལ་གནང་ཡ་དེ་གནས་ཆུང་དེའི་རྒྱལ་པོ་ཚེ་ལྷའི་ངོ་བོ། ད་ང་ཚོ་མ་ཚོ་ཚེ་དཔག་མེད་ད་ཚེ་ལྷ་འདྲ་མི་འདྲ་ཡོད་རེད་པ། གནས་ཆུང་དུ་རྒྱལ་པོའི་ཚེ་ལྷའི་གི་རྣམ་པ་བྱས་རྗེས་འདི་འདུག་བྱས་རྗེས་སྐུར་བཞེངས་པའི་གི་སྒོ་ནས་ཆོ་ག་དེ་འདྲ་ཅིག་བྱས་རྗེས་རྒྱལ་པོ་ཚེ་ལྷ་དཀར་པོའི་སྒོ་ནས་ཨ་ནི་ཆོས་སྐུ་མདུན་ལ་ཡ་བརྟན་བཞུགས་ཕུལ་དགོས་རེད་བྱས་རྗེས་གནས་ཆུང་བཀའ་ལུང་གཞིར་བཟུང་བྱས་རྗེས་ང་ཚོ་ཡ་སྙན་སེང་ཞུས་རྗེས་དེ་རིང་ཚེས་པ་དེ་ཡ་ད་ཡར་ངོ་མར་ངོ་ཟེར་ཡིག་ཅིག་མར་ངོ་དཔའ་བོ་འདུ་བའི་དུས་ཆེན་ཟེར་བོད་ཚེས་25། ཨ་ནི་མཁའ་འགྲོའི་དུས་ཆེན་ཟེར་རྩ་ཆེན་པོ་འཁེལ་བསྡད་ཡོད་རེད་པ། བོད་ཟླ་དང་པོ་དེ་བཀྲ་ཤིས་ཟླ་བ་འཁེལ་བསྡད་ཡོད་རེད། སྤྱིར་བཏང་ལོ་ནག་རེད་དེ་བཀྲ་ཤིས་ཟླ་བ་རེད། དེ་འདྲའི་སོང་ཙང་དེ་རིང་བརྟན་བཞུགས་དེ་ད་ཚེས་གྲངས་བཟང་པོ་བྱས། རྒྱལ་བ་རིན་པོ་ཆེ་ད་བསྐལ་པ་བཟང་པོ་ང་ཚོ་དགུང་ལོ་90ཕེབས་པའི་གོ་སྟོན་དང་འབྲེལ་བའི་ཐོག་ནས་ཨ་ནི་ཆོས་སྐྱོང་བརྟན་བཞུགས་ཕུལ་ཏེ་གསུང་བཤད་ང་ཚོའི་གྲྭ་ཚང་གི་སྒྲུབ་ཞག་ཨ་ནི་ཉི་མ་ལྔ་སྔོན་དུ་སོང་བའི་སྒོ་ནས་ཨ་ནི་ད་རང་ཆུ་ཚོད་8དང་ཕྱེད་ཀའི་ཐོག་ལ་ཡ་གཟིམ་ཆུང་ལ་ཡ་བརྟན་བཞུགས་ཕུལ་གནང་བ་རེད། བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་དེ་ཨ་ནི་སྨིན་གྲོལ་གླིང་ཧོར་ཆེན་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད། ད་སྨིན་གྲོལ་གླིང་དང་བོད་དབུས་ཁུལ་གྱི་སྨིན་གྲོལ་གླིང་དང་རྡོ་རྗེ་བྲག་གཉིས་དེ་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་བྱས་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་བསྡད་ཡོད་རེད། གནས་ཆུང་གྲྭ་ཚང་འདི་རྒྱལ་བ་དགེ་འདུན་རྒྱ་མཚོ་ནས་བྱས་བྱས་རྒྱལ་བ་རིམ་བྱོན་ད་ག་ནང་བཞིན་ད་དགའ་ལྡན་ཕོ་བྲང་རྒྱལ་བ་ལྔ་པ་ནས་བྱས་བྱས་གཞུང་དགའ་ལྡན་ཕོ་བྲང་དང་ད་འབྲལ་ཐབས་མེད་པའི་གི་ད་གྲྭ་ཚང་ཅིག་ཆགས་ཡོད་པ་སོང་ཙང་ད་དེའི་གི་དེ་རྟགས་དང་རྟེན་འབྲེལ་གྱི་ཐོག་ནས་ཨ་ནི་སྨིན་གྲོལ་གླིང་དང་རྡོ་རྗེ་བྲག་གཉིས་དེ་གལ་ཆེན་པོ་ཆགས་ཡོད་རེད། དེ་འདྲ་སོང་ཙང་ང་ཚོ་སྨིན་གྲོལ་གླིང་གི་ད་བླ་ཆེན་ཨ་ནི་ཧོར་ཆེན་རིན་པོ་ཆེ་རྐང་བཙུགས་གདན་འདྲེན་ཞུས་བྱས་ད་རང་གི་བརྟན་བཞུགས་རྡོ་རྗེ་སློབ་དཔོན་དེ་ཧོར་ཆེན་རིན་པོ་ཆེ་རེད། ད་ག་ནང་བཞིན་གཅིག་གིས་ད་རང་ད་བརྟན་བཞུགས་ཆུ་ཚོད་1དང་ཕྱེད་ཀ་འགོར་བ་རེད། ཨ་ནི་ད་ང་ཚོ་ནམ་རྒྱུན་ཡིན་ན་ཆོས་སྐྱོང་སྤྱན་འདྲེན་གནང་འདི་གནང་གི་རེད་པ། ད་རང་ང་ཚོའི་བཅའ་སྒྲིག་ཡོད་མ་རེད་དེ་ཐོབ་རྒྱག་སྒོ་རྒྱག་ལ་ཡ་ཆོས་སྐྱོང་མཐོང་དཔེ་སྐྱོན་མཐོང་དཔེ་ཟེར་གི་རེད་པ། ང་ཚོ་སྤྱན་འདྲེན་མ་ཞུས་པའི་བྱས་བྱས་ཐོབ་རྒྱག་སྒོ་རྒྱག་ཕེབས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ། དཔལ་ལྡན་ལྷ་མོ་དང་ད་གནས་ཆུང་གཉིས་ཀྱི་ཐོག་ནས་བོད་པའི་མི་དེ་ད་བསོད་ནམས་དམན་པོ་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་ང་ཚོ་ད་བསོད་ནམས་དམན་པོ་རེད་པ། སྤྱི་ཚོགས་ཁོ་རང་ཟང་ངེ་ཟིང་ངེ་མང་པོ་བྱས་དེ་འདྲ་ཆགས་ཡོང་དུས་བོད་མི་སྐྱེ་འགྲོ་བསོད་ནམས་དམན་པོ་རེད་དེ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དགུང་གྲངས་113བཞུགས་རྒྱུའི་གི་སྔོན་མ་ཞལ་བཞེས་བཟང་པོ་ཞིག་གནང་སོང་ཨ། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་དགུང་ལོ་113བར་དུ་བཞུགས་ཡག་གི་ཞལ་བཞེས་འདི་ནམ་ཡང་འགྱུར་བ་མེད་པ་ཞིག་གནང་རོགས་གནང་ཟེར་ད་ཡར་སྙན་སེང་ཞུ་ཡས་འདི་རེད། ད་གལ་ཆེ་ཤོས་འདི་ཡར་ད་སྐུ་མདུན་ལ་ཡར་སྙན་སེང་ཞུ་ཡས་འདི་འདི་རེད། ཡིན་ནའི་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་དང་ད་ག་ནང་བཞིན་ང་ཚོ་ལ་ཡར་ཚོགས་པ་སྐྱིད་སྡུག་ཁག་རེད། ཨ་ནི་སྤྱི་འཐུས་ང་ཚོ་གྲོས་ཚོགས་དང་ད་ཅིག་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚང་མ་ལ་ཡར་གནས་ཆུང་ག་དུས་བཀའ་གནང་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་དགུང་ལོ་113བཞུགས་རྒྱུ་གི་ཞལ་བཞེས་ཡོད་རེད་དེ། བོད་པ་ཚོས་ཀྱི་དམ་ཚིག་གཙང་མ་དང་མཐུན་སྒྲིལ་ཆོལ་ཁ་གསུམ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་གཟབ་གཟབ་མ་བྱས་པ་ཡིན་ན་སྐུ་མདུན་གྱི་ཞལ་བཞེས་དེ་འདྲ་ཞིག་གནང་ཡོད་རེད་དེ། ཞལ་བཞེས་དེ་གནས་དང་མ་གནས་དེ་ང་རང་ཚོའི་བོད་པའི་བྱེད་ལས་ལ་རག་ལས་ཀྱི་རེད་ད། བྱས་བྱས་བཀའ་ཡང་སེ་གནང་བ་རེད། ད་མང་པོ་གནང་ཚར་བ་རེད། དེ་ཡིན་དུས་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་ནང་གཟིགས་དང་། སྐུ་ཕྲེང་རིམ་བྱོན་ནང་ལོགས་ལ་ང་ཚོའི་བླ་མ་སྐུ་ཚེ་ལ་ཡ་བར་ཆད་ཡོང་ཡ་མང་ཆེ་ཅིག་ནང་ཁུལ་དམ་འཛིན་མ་ཐུབ་པ་དང་རྡོག་རྩ་གཅིག་སྒྲིལ་མེད་པའི་གི་རྒྱུ་མཚན་འདི་འདྲས་ཅིག་གི་ཐོག་ནས་བླ་མའི་སྐུ་ཚེ་ལ་གནོད་ཤོས་འདི་རེད། འདི་རེད་མ་གཏོགས་ཕྱི་ལོགས་ནས་ད་གྲི་དང་མེ་མདའ་དང་བམ་དང་དེ་འདྲས་ཀྱི་ཐོག་ནས་བླ་མའི་སྐུ་ཚེ་ལ་གནོད་པ་རེད་ཟེར་ད་ཧ་ལམ་ཡོད་མ་རེད། དེ་འདྲས་ཡིན་དུས་ང་རང་ཚོ་ད་ལས་ཀྱི་སྣེ་ལ་ཞུགས་མཁན་འགོ་ཁྲིད་མཁན་ཚོ་ཡིན་ནའི་རེད། མང་ཚོགས་ཡིན་ནའི་རེད། ཚང་མས་ད་དམ་ཚིག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་མ་གནང་པ་ཡིན་ན། ངས་ད་རང་ཡི་གསར་འགྱུར་གྱི་ཁ་ཤས་ཤིག་ཞུས་པ་ཡིན། གནས་ཆུང་བཀའ་ལུང་ད་གནས་ཆུང་འདི་དཔལ་ལྡན་ལྷ་མོས་ཀྱིས་ང་ཚོ་དབྱིན་ཇིའི་སྐད་དུ་མ་སོང་ནས་མེ་སེ་ཇི་རྒྱལ་བ་རིན་པོ་ཆེ་ཕུལ་མཁན་དེ་རེད་བ། དཔལ་ལྡན་ལྷ་མོ་མི་ཁོག་པ་ཕེབས་ཡ་ཡོད་མ་རེད་བ། དཔལ་ལྡན་ལྷ་མོས་ཀྱིས་ད་རྒྱལ་བ་རིན་པོ་ཆེ་ལ་ཞུ་དགོས་ཡ་དེ་ག་ཚང་མ་གནས་ཆུང་བརྒྱུད་ནས་ཞུ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་འདི་དགྲ་ལྷ་དམ་ཚིག་གཅིག་ཏུ་བསྲེ་བ། རྒྱལ་བ་རིན་པོ་ཆེ་དང་ད་གནས་ཆུང་གཉིས་དེ་དཔེ་དམ་ཚིག་གཅིག་ཏུ་བསྲེ་བ། ཆུ་དང་འོ་མ་འདྲེས་པ་ནང་བཞིན་ཟེར་ཡ་ཅིག་ཡོད་རེད། དེ་ནང་བཞིན་གྱི་དམ་ཚིག་གཅིག་སྒྲིལ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ད་ཅིག་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཡང་སྲིད་དང་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ། ད་ག་འདི་དང་འབྲེལ་བའི་བོད་བསྟན་པ་ཆབ་སྲིད་ག་འདྲས་ཆགས་དང་མ་ཆགས་དེ་རྒྱལ་བ་རིན་པོ་ཆེ་གི་གནས་ཆུང་ལ་ད་མ་སོང་ནས་ག་འདྲས་ག་འདྲས་འདུག་སེ་བཀའ་བསྡུར་གནང་། ཆོས་སྐྱོང་ཡར་སྙན་སེང་ཞུས། བར་ཆད་སེལ་ཡ་ད་དེ་ཚོ་དཔལ་ལྡན་ལྷ་མོའི་སྐུ་མདུན་ནས་ཟན་བརྟག་བསྒྲིལ་གནང་། ད་མང་པོ་ཅིག་གནང་བྱས་རྒྱལ་བ་རིན་པོ་ཆེ་ཐག་གཅོད་གནང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་ཅིག་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། མང་ཚོགས་ཡིན་ནའི་རེད། སུ་ཡིན་ནའི་ཚང་མས་ཀྱི་ད་ང་ཚོའི་ལྡིར་ས་རེད་བ། དེ་ཟེར་ནས་མི་འདུག་ང་ཚོའི་གི་ད་སྤྱི་བོའི་གཙུག་ཏུ་བཀུར་ས་དེ་དགའ་ལྡན་ཕོ་བྲང་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་དགའ་ལྡན་ཕོ་བྲང་ཟེར་ཡ་དེ་ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་བོད་མི་སྤྱི་བོ་གནམ་བསྟན་གཞིས་བྱེས་ཡོངས་རྫོགས་ཀྱི་སྤྱི་བོའི་གཙུག་ཏུ་བཀུར་སའི་གི་ད་གནད་འགག་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ང་རང་ཚོ་དགའ་ལྡན་ཕོ་བྲང་དང་འབྲེལ་བའི་གི་ད་དེང་སང་སྤྱི་ཚོགས་ནང་ལ་གྲོས་ཚོགས་ནང་ལ་ཡིན་ནའི་རེད། མང་ཚོགས་ནང་ལ་ཁ་ཅིག་ཁ་རྒྱག་པ་བཤད་མཁན་དེ་འདྲ་མང་པོ་ཡོང་གི་འདུག་བ། དེ་འདྲ་དེ་འདྲ་བྱས་བྱས་སྤྱི་ཚོགས་ནང་ལ་ཡ་ཨ་ནི་དམ་ཚིག་མ་གཙང་ཆགས། ཨ་ནི་ལབ་རྒྱུ་ལེན་རྒྱུ་མང་པོ་ཆགས། དེ་འདྲ་དེ་འདྲ་རྐྱེན་བྱས་བྱས་སྤྱི་ཚོགས་ནང་ལ་ཨ་ནི་ཟང་ངེ་ཟིང་ངེ་མང་པོ་ཆགས་ཡོང་དུས་ཨ་ནི་ང་རང་ཚོ་དམ་ཚིག་མ་གཙང་འདུག་ཆགས་ཀྱི་ཡོད། དེ་འདྲ་ཡིན་དུས་ང་ཚོ་ཚང་མས་ཀྱི་གནས་ཆུང་བཀའ་ལུང་དེ་ལ་ཡ་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་མང་པོ་གསུངས་ས། ལྷག་པར་དུ་འཛིན་སྐྱོང་དང་གྲོས་ཚོགས་དེ་ཚོ་མང་པོ་ལ་ཡ་ད་ང་ཚོའི་གི་རྒྱལ་བ་རིན་པོ་ཆེ་སྐུ་གསེར་ཞལ་འཚོ་བཞུགས་རེད་བ། སྐུ་མདུན་ད་ལྟ་བཞུགས་ཡོད་རེད། སྐལ་པ་བཟང་པོ་རེད་བ། དེ་འདྲ་ཅིག་སྐབས་དེ་ལ་ང་ཚོ་འགན་འཁྱེར་མཁན་དང་མང་ཚོགས་དང་ཚང་མས་གཟབ་གཟབ་མ་བྱས་ན། ཉི་མ་གཅིག་རྒྱལ་བ་རིན་པོ་ཆེའི་སྐུ་ཚེ་མ་ཟིན་པའི་གནས་ཚུལ་ཆགས་སོང་ན། བོད་པ་དེ་ནག་ཁུང་ནག་རྐྱང་དཀྱིལ་ལ་ལྷག་གི་རེད་ད། མུན་པ་མུན་ནག་ཚིག་འདིར། མུན་པ་མུན་ནག་དཀྱིལ་ལ་ལྷག་གི་རེད་ད་ཞེས་བཀའ་གནང་ཡོད་རེད། དེ་འདྲ་ང་ཚོས་ཀྱི་ག་རེ་ཕྱག་ལས་གནང་པ་ཡིན་ནའི་ད། ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་ཐོག་ནས་ང་ཚོ་ཡག་པོ་ག་རེ་ཡོང་ས་རེད། རྒྱལ་བ་རིན་པོ་ཆེ་ལ་ཡ། ག་རེ་ཟེར་དགོས་རེད། ཐུགས་མ་ཕམ་ཡ་བཟོ་ཡ། རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལས་ཀ་བྱེད་མཁན་དེ་གི་དེ། དཔེར་ན་དགའ་ལྡན་ཕོ་བྲང་ཆ་བཞག་ནས་ཕྱག་ལས་གནང་མཁན་དེ་གི་དེ་ག་རེ་གནང་པ་ཡིན་ནའི་སྐུ་མདུན་དགོངས་སྐོར་ཞུས་ནས་གནང་གི་ཡོད་རེད་མ་གཏོགས་ཅིག་རང་བསམ་ཐག་བཅད་ཀྱི་ཡོད་མ་རེད། ག་རེ་གནང་པ་ཡིན་ནའི་སྐུ་མདུན་དགོངས་སྐོར་ཞུས་ནས་ཐག་བཅད་དགོས། འདི་ཡིན་དུས་དེ་ལ་ང་ཚོས་བརྩི་བཀུར་ཞུ་ཡས་དེ་གནད་འགག་ཆགས་བསྡད་པ་རེད་བསམ་གི་འདུག་དེ་འདྲས་དེ་འདྲས་ཅིག་གཟབ་གཟབ་མ་བྱས་ན་ཉི་མ་གཅིག་ག་ལེ་ག་ལེ་ལ་ཡ་ང་ཚོའི་སྤྱི་ཚོགས་ནང་འདྲ་མི་འདྲ་འཛུལ་བྱས་རྒྱལ་བ་རིན་པོ་ཆེ་ལ་འདྲ་མི་འདྲ་བཤད་ཡས་ཀྱི་ལམ་ཁ་ཅིག་ད་ཆགས་ཡོང་གི་འདུག་བ། དེ་འདྲས་ཡིན་དུས་དེ་ཐོག་ལ་ང་ཚོ་ཚང་མས་ཀྱི་ད་ཐུགས་གཟབ་གནང་དགོས་འདུག་ཞུ་ཡས་ཡིན།